ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡང་དཔེ་བརྗོད་ཅིག་ད་དེ་རིང་དཔེ་བརྗོད་འདི་ལྟར་འདི་ནང་དོན་འདི་ཡིན་ད། ད་དཔེ་བརྗོད་ད་ཁ་སང་སྔ་མ་དཔེ་བརྗོད་ཀྱི་ལམ་ནས་ངོ་སྤྲོད་བྱས་ར། བྱ་བྱེད་ལས་གསུམ་དང་བདག་གཞན་དུས་གསུམ་ནས་དེ་ཚོ་དེ་བྱས་ཏེ་དེ་རིང་ད་གསུམ་པ་འདྲ་བོ་ཅིག་ཆགས་བསྡད་ར། དང་པོ་ཁ་སང་སྔ་མ་དེ་ལ་བྱ་བྱེད་ལས་གསུམ་ངོ་སྤྲོད་ཅིག་བྱས་རེད་ར། དེ་རྗེས་ལ་ཨ་ནི་ཤིང་ཚེ་རིང་གི་ཤིང་སྐྱེས་ཟེར་ཡ་དཔེ་བརྗོད་དེ་དང་དེ་རྗེས་ལ་ཨ་ནི་ག་རེ་ཤེས་རབ་ཀྱི་ཡི་གེ་འདྲ་རེད། འོ་དེ་ཅིག་དེ་རིང་བསམ་གཏན་གྱི་སྟོང་ཉིད་སྒོམ་ཟེར་ཡ་དེ་ད་དེ་རིང་གསུམ་པ་འདྲ་བོ་རེད། དཔེ་བརྗོད་ཀྱི་ལམ་ནས་ངོ་སྤྲོད་བྱེད་ཡ་གསུམ་པ་འདྲ་བོ་རེད་ར། ད་ངས་འདུག་སེ་ཨ་ནི་དཔེ་བརྗོད་ཀྱི་ལམ་ནས་ངོ་སྤྲོད་བྱེད་དགོས་དེ་ཁ་སང་སྔ་མ་ཅིག་དང་དེ་རྗེས་ལ་ཅིག་དེ་རིང་ཅིག་ད་སྤྱིར་བཏང་ཡང་སེ་ཡང་སེ་བརྗེ་བོ་བརྒྱབ་ནས་དེ་བཞག་ན་དེ་སེ་ཡང་ཅིག་ཕན་གི་ར། དེ་བྱས་ནས་ངོ་སྤྲོད་བྱས་ཡིན་ན། ཨ་ནི་དེ་དང་དེ་འགྲོ་དེའི་རྗེས་ལ་ད་ག་ན་ད་ན་དེ་ཡང་དེ་མ་ཡིན་པ་གཞན་པ་ང་ཚོ་འདི་དང་པོ་དང་པོ་ཁ་སང་སྔ་མ་གི་དེ་ཡིན་ན། ཨ་ནི་དཔེ་བརྗོད་དེ་ཡང་དཔེ་ད་ལས་སླ་ཤོས་འདྲ་བོ་ཞིག་ར། ངོ་འཕྲོད་འཕྲོད་བདེ་བོ། ཨ་ནི་ཤིང་གཅོད་ཡ་འདྲ་བོ་དེ་ཡིན་ན་དཔེ་ད་ང་ཚོ་དཔེ་ཡོངས་གྲགས་འདྲ་བོ་ཞིག་ར། སྤྱིར་བཏང་གི་ཨ་ནི་ག་རེ་ད་ཅིག་ཧ་ཅང་ཅིག་ག་ཟེར་རྒྱུགས་ཆེ་བ་འདྲ་བོ་ཨ་ནི་ཅིག་རགས་པ་གི་དཔེ་བརྗོད་ཅིག་རེད་ད། ག་ཟེར་ན་དཔེ་བརྗོད་བསམ་གཏན་གྱི་ད་སྟོང་ཉིད་སྒོམ་ཟེར་ན་རེད། ཚེ་རིང་གི་ཤིང་སྐྱེས་ཟེར་ན་རེད། དེ་འདྲ་བོ་ཡིན་ན་ཨ་ནི་གཙོ་བོ་གཙོ་བོ་འདི་བྱ་བདག་གཞན་དང་དུས་གསུམ་དང་དེ་ཚོ་གང་ག་གི་ནང་གི་ཆེས་མཁྲེགས་ཤོས་འདྲ་བོ་དེ་ད་ལྟ་བྱ་བའི་ཡུལ་གྱི་ལས་ལབ་ཡ་ཅིག་ཡོད། བྱ་བའི་ཡུལ་གྱི་ལས་ཟེར་ཡ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ན་རེད། འོ་དེ་དེ་མཁྲེགས་པོ་ཡོད་རེད། དེ་ཡིན་ཙང་ཨ་ནི་དང་པོ་དཔེ་བརྗོད་དང་པོ་དེ་ཨ་ནི་ལས་སླ་བོ་འདྲ་བོ་ཅིག་རེད། ཤིང་གཅོད་ཟེར་ཡ་དེ་གི་ཤིང་གི་སྒང་ནས་བྱ་བའི་ཡུལ་གྱི་ལས་དེ་གསལ་བོ་རེད་དོ། ད་རེས་ཀྱི་ཤིང་གཏུབ་ཡོང་དུས་ཨ་ནི་ཤིང་གི་སྒང་ནས་ད་ལྟ་དེ་མར་གཏུབ་ཚར་རྒྱུ་གི་དེ་ཆུང་ཆུང་དེ་འདྲའི་ཟག་འགྲོ་གི་འདུག་ཟག་འགྲོ་ཡ་དེ་མིག་གིས་མཐོང་ཡ་ཡོད་རྒྱུ། འགུལ་སྐྱོད་གཏོང་ཡ་ཡོད་རྒྱུ། དཔེ་རགས་པ་འདྲ་བོ་གསལ་བོ་འདྲ་བོ་ཅིག་ར། དེ་རྐྱེན་གྱིས་ཨ་ནི་དཔེ་བརྗོད་དང་པོ་དེ་ལས་སླ་ཤོས་འདྲ་བོ་རེད། དེ་རྐྱེན་གྱིས་ངས་དང་པོ་དེ་བཞག་ནས་དེ་རྗེས་ལ་དེ་ལས་ཏོག་ཙམ་ཅིག་ཕྲ་རུ་འདྲ་བོ་བཏང་ཟེར་དགོས་ར། ད་ཏོག་ཙམ། ཨ་ནི་ཡང་དཔེ་བརྗོད་གཞན་པ་བཞག་ཡོང་དུས་ཡང་ག་རེ་ད་བྱ་བའི་མ་ཡིན་གཞན་པ་དེ་ཚོ་བྱེ་བྲག་ནང་འགལ་ཡོད་མ་གཏོགས་ལས་སླ་བོ་འདྲ་བོ་ཡོད་རེད། བྱ་བའི་ཡུལ་གྱི་ལས་ཟེར་ཡ་དེ་ཏོག་ཙམ་ཡང་དཔེ་བརྗོད་གཞན་པ་བརྗེ་བོ་རྒྱབ་ཡོང་རེད། ཏོག་ཙམ་མཁྲེགས་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཙང་ངས་ཡི་གེ་འབྲི་ཟེར་ཡ་དེ་ཡིན་པ་ཁ་སང་། འོ་ཡི་གེ་འབྲི་ཟེར་ཡ་དེ་ག་ནི་ཡང་བྱ་བའི་ཡུལ་གྱི་ལས་དེ་གང་རེད་ད། ཤིང་གཅོད་ཟེར་ཡ་བྱ་བའི་ཡུལ་གྱི་ལས་དེ་ནི་ད་ལྟ་ཤིང་ཟག་འགྲོ་གི་ཡོད་པ་དེ་ར། འོ་དེ་ནང་བཞིན་བྱས་ནས་བྱ་བའི་ཡུལ་གྱི་ལས་ཡི་གེ་འབྲི་ཟེར་ཡ་གི་ཡི་གེ་བྱ་བའི་ཡུལ་རེད། དེའི་ངོས་ནས་ཨ་ནི་བྱ་བའི་ཡུལ་གྱི་ལས་དེ་གང་ཡིན་པ་དེ་ཡང་དེ་ཤིང་གཅོད་ལ་བལྟས་ན། དེ་གི་བྱ་བའི་ལས་ལ་བལྟས་ན་དེ་མཁྲེགས་རུ་སོང་བསྡད་པ་རེད། དེ་ཙང་ངས་ཁ་སང་དེ་དེ་ཞིབ་པར་བཏང་ནས་ཨ་ནི་ད་ལྟ་ཨ་ནི་བྱ་བའི་ཡུལ་གྱི་ལས་ཡི་གེ་ལ་དཔེ་བརྒྱབ་ནས་ཡི་གེ་གི་སྒང་ནས་བྱ་བའི་ཡུལ་གྱི་ལས་དེ་ག་རེ་རེད། ཁ་སང་ཡི་གེ་བྲིས་ཡོང་དུས་ཡི་གེ་གི་གཟུགས་ཀྱི་སྒང་ནས་ནག་པོ་དེ་སྣག་ཚ་ནག་པོ་དེ་ནག་ཤ་ཤ་ཅིག་འགུལ་སྐྱོད་བཏང་ནས་མིག་གིས་མཐོང་ཡ་ཡོད་རྒྱུ་ནག་ཤ་ཤ་ཅིག་འགྲོ་ཡ་ཅིག་ཡོད་ར། འོ་དེ་བྱ་བའི་ཡུལ་གྱི་ལས་རེད། ད་དེ་ནང་བཞིན་གྱི་ཡང་དཔེ་བརྗོད་གཞན་དང་གཞན་ལ་ནི་བསམ་བློ་གཏང་དགོས་རེད། དེ་ཞིབ་ཚགས་རུ་ཚགས་རུ་འགྲོ་ཡ་མང་པོ་ཡོད་རེད། ད་དེ་རིང་དེ་ལས་ཀྱང་དེ་མཁྲེགས་པོ་འདྲ་བོ་ཟེར་དགོས་ར། ད་ཞིབ་ཚགས་རུ་འདྲ་བོ་བཏང་བའི་སྐད་ཆ་རེད་ད། ཨ་ནི་བསམ་གཏན་གྱི་སྟོང་ཉིད་སྒོམ་ཟེར་ཡ་དེ་རེད། ད་སྟོང་ཉིད་སྒོམ་ཟེར་ཡ་དེ་ལ་ཡང་བྱ་བའི་ཡུལ་གྱི་ལས་ཕལ་ཆེར་ཨེ་ཡོད་མི་ཡོད་བསམ་སོང་། དེ་འདྲའི་ཡང་དོགས་པ་ཡོང་གི་ར། ད་དོགས་པ་ལས་ཡོད་ར། དེ་རྐྱེན་གྱིས་ཨ་ནི་དེ་ལ་ཡང་བྱ་བའི་ཡུལ་གྱི་ལས་ཡོད་རེད་ད། ད་སྟོང་ཉིད་ཁོ་རང་ནི་ཀུན་སྒོམ་ཟེར་དུས་ད་ལྟ་སྒོམ་བཞིན་པ་རེད། ཨ་ནི་སྒོམ་ཚར་རྒྱུ་རེད་མི་འདུག་དེ་ཙང་དེ་ཡོད་རེད། དེ་མ་གཏོགས་སྟོང་ཉིད་སྒོམ་ཟེར་དུས་སྟོང་ཉིད་སྒོམ་ནས་ག་རེ་ཟེར་ད། ཨ་ནི་སྟོང་ཉིད་རང་ལྡོག་མ་འདྲ་བོ་དང་དེ་འདྲ་ཞིག་ཡིན་པ་ཡིན་ན་ད་དེ་ལ་ད་སྟོང་ཉིད་ཟེར་ན་མ་ཟེར་ན་རྟོག་པ་འདྲ་བོ་ཞིག་ཆགས་ཡོད་ར། དེ་འདྲའི་དེ་ལ་ཨ་ནི་བྱ་བའི་ཡུལ་གྱི་ལས་ཟེར་དེ་ལ་ཆ་ཤས་ཤིག་ཨེ་ཡོད་མི་ཡོད་བསམ་གི་རེད། དེ་འདྲའི་དེ་མ་རེད། ད་ལྟ་ཨ་ནི་སྒོམ་བཞིན་པ་ར། དེ་རྐྱེན་གྱིས་ཨ་ནི་དེ་ལ་ཨ་ནི་བྱ་བའི་ཡུལ་གྱི་ལས་ཡོད་རེད། ད་ལྟ་སྒོམ་ཚར་མ་ཚར་བར་དུ་ར་སྒོམ་ཡག་པོ་ཞིག་སྒོམ་པའི་ད་གནད་འདྲ་བོ་གཏན་འདྲ་བོ་མ་ཁེལ་བར་དུ་ཡོད་རེད། དེ་རྐྱེན་གྱིས་ངས་ད་ལྟ་ཁ་སང་དེ་ལས་དེ་ཞིབ་ཚགས་འདྲ་བོ་བྱས་ནས་ཅིག་ཡང་འགྲོ་སྟངས་འདྲ་བོ་ཞིག་དེ་རིང་དཔེ་བརྗོད་འདིའི་སྒང་ནས་དེ་ཡིན་པ། ད་དེ་རིང་འདི་ད་ཐ་མ་ཡིན་ད། ད་འདི་དཔེ་བརྗོད་ཀྱི་སྒང་ནས་ངོ་སྤྲོད་བྱེད་ཡ་དེ་ཐ་མ་འདྲ་བོ་ཡིན། ད་དེ་བྱས་ནས་ད་འདི་སྒང་ཡིན་ད། ད། ཨ་ནི་ད་བྱ་བྱེད་ལས་གསུམ་དེ་ད་ཧ་གོ་ར། འདིའི་སྒང་གི་འདི་གི་ཨ་ནི་བསམ་གཏན་གྱི་སྟོང་ཉིད་སྒོམ་གི་བྱ་བྱེད་ལས་གསུམ་དེ་ཨ་ནི་ཧ་གོ་ར། ད་ཅི་ད་ཨ་ནི་འོ་དེ་རེད། ད་འདི་བྱ་ཟེར་དུས་གང་རེད། ཁ་སང་སྔ་མ་བྱ་ཟེར་དུས་བྱ་བ་དེ་གང་རེད། བྱ་ཚིག་ཁ་སང་སྔ་མ་ཤིང་གཅོད་ཟེར་སྐབས་ཀྱི་གཅོད་ཡིན་པ། ད་འདིའི་སྐབས་སུ་བྱ་ཚིག་གང་རེད། བསམ་གཏན་ནི་མ་རེད། གྱིས་ནི་མ་རེད་ར། འབྲེལ་སྒྲ་རེད། འདི་ཕྲད་རེད། ཨ་ནི་སྟོང་ཉིད་ནི་མ་རེད། ཐ་སྙད་ཅིག་རེད་ར། མིང་ཅིག་རེད། ད་བྱ་བ་ཡི་གཞི་དེ་རེད། ད་སྒོམ་ཟེར་དེ་ར་བྱ་ཚིག་ར། སྒོམ་གི་ཡོད་ར། འདི་ཁ་ཆག་ཡོད་ར། འོ་དེ་འདི་བྱ་ཟེར་དེ་བྱ་ཚིག་སྔ་མ་གཅོད་དང་། འབྲི་ཟེར་དེ་ནང་བཞིན་གྱི་ཡི་གེ་འབྲི་ཟེར་དེ་ནང་བཞིན་གྱི་འདི་རེད་ཤག་ལས་ཟེར་དེ་གང་རེད། བྱ་བའི་ཡུལ་དང་ལས་དོན་གཅིག་ཁ་སང་ནས་མ་ཤིང་ཡིན་པ། ཤིང་དང་ཡི་གེ་དེ་ཚོ་བྱ་བའི་ཡུལ་ཡིན་པ། བྱ་བའི་ཡུལ་དང་ལས་དོན་གཅིག་ཡིན་པ་ཡིན་ཏེ་འདི་ལ་རེད་སྟོང་ཉིད། ཨ་ནི་བྱེད་ཟེར་དེ་བྱེད་པ་པོ་ཡིན་པ། ད་འདི་ལ་བྱེད་པ་པོ་བསམ་གཏན་ཟེར་ཞིག་ཨ་ནི་ད་དེ་རེད། ད་བསམ་གཏན་གྱི་སྟོང་ཉིད་སྒོམ་ཟེར་དེ་ག་ནི་ད་ངས་གཙོ་བོ་ག་རེ་ཟེར། ཁ་སང་ནི་དེ་ག་ཁ་སང་བྱ་བའི་ཡུལ་གྱི་ལས་དེ་དྲག་པོ་ཡོད་ཙང་དེ་རང་ཡང་སྟོང་ཉིད་ཀྱི་སྟོང་ཉིད་དེ་བྱ་བའི་ཡུལ་ཆགས་ཀྱི་འདུག་ར། དེ་ཀྱང་གི་དེའི་བྱ་བའི་ཡུལ་གྱི་ལས་དེ་གང་རེད་དེ་བཤད་ཀྱི་ཡོད་རེད་ར། འོ་དེ་ཀྱང་གི་ད་ཁྱེད་རང་ཚོ་འདི་ཅིག་ད་ནི་ཅིག་བྲིས་ཅིག་ཕབ་བཞག་ན་ནི་ཅིག་ཕན་གི་རེད་བསམ་སོང་ར། ད་ལྟ་ཁ་ཕི་ལ་དེ་དྲག་པོ་འདྲ་བོ་ཡོད་རེད། དེ་ཡིན་ན་ད། དེ་སེ་ཡང་ཡང་སེ་ཡང་སེ་ལྟ་ན་ཅིག་རྗེས་ལ་ཅིག་ཕན་མི་འགྲོ་བསམ་མོ་ར། ད་འོ་དེ་ད་བསམ་གཏན་ཟེར་དེ་གང་རེད། དངོས་པོ་བདག་རེད། ཁ་སང་ཡང་ཤིང་གཅོད་མཁན་ཚེ་རིང་དངོས་པོ་བདག་ཡིན་པ་དེ་ནང་བཞིན་གྱི་ད་གཅིག་པ་རེད། ཨ་ནི་དེ་རེད། ད་དངོས་པོ་བདག་ལ་ངས་ཐིག་ཅིག་མ་ར་འདུག་རྟགས་ཤིག་རྒྱབ་བཞག་འདུག་འོ་དེ་དངོས་པོ་བདག་དེ་ལ་ག་རེ་ག་རེ་ཡོད་རེད། ད་ཁོ་དབྱེ་བ་ར་ལབ་གི་མ་རེད། ག་རེ་ཟེར་དགོས། ད་ཁོ་ཆ་ཤས་འདྲ་བོ་དེ་ལ་དངོས་པོ་བདག་ཟེར་དེ་ཁོངས་གཏོགས་འདྲ་བོ། ཁོངས་གཏོགས་འདྲ་བོ་དེ་ལ་ག་རེ་ག་རེ་ཡོད་ཟེར་ན། དངོས་པོ་བདག་ལ་ངོས་འཛིན་དགོས་ཡ་གི་ཨ་ནི་སྐོར་དེ་ལ་བྱེད་པ་པོ་གཅིག་དང་བྱེད་པའི་ལས་གཅིག་དང་བྱེད་པ་གཅིག་ར། ད་འདིའི་སྐབས་ཀྱི་བྱེད་པ་ཟེར་འདི་ལ་ཁ་ཤས་ཀྱིས་འདི་ལ་ཡང་བྱེད་པ་པོ་ཕལ་བ་དུ་བྲིས་བཞག་འདུག་བྱེད་པ་པོ་ཕལ་བ། བྱེད་པ་པོ་གཙོ་བོ་ཁོ་དེ་ཅི་ཡང་བྱེད་པ་ཟེར་འདི་ལ་བྱེད་པ་པོ་ཕལ་བ་བྲིས་བཞག་འདུག་ད་དེ་དེ་ཚིག་འདི་གང་དུ་ནང་དོན་གཅིག་རེད། ཁོ་བྱེད་པ་ཟེར་དུས་སྟ་རེ་དང་ལག་པ་དང་ཁོ་ལས་ཀ་ཅི་སྐྱེས་པོ་ཡང་ཅི་ཤེས་ཅིག་ཡོད་ར། འོ་དེ་ལ་གོ་དགོས་རེད། དེ་འདྲའི་ཁོ་བྱེད་པ་པོ་དེ་པོ་རྒྱབ་བཞག་ན་ཡང་བདག་སྒྲ་ཆགས་ཀྱི་ཡོད་ར། ཡིན་ཙང་ནི་དེ་ཅིག་འགྲིག་གི་མི་འདུག་བསམ་སོང་། འདི་ལ་བྱེད་པ་ལབ་བཞག་ན་འགྲིག་གི་མི་ཡང་མིན་ན་བྱེད་ཅེས་ལབ་ན་འགྲིག་གི་རེད། ད་བྱེད་པ་འོ་སྟ་རེ་དང་ལག་པ་དང་དེ་གོ་དགོས་རེད། ད་གང་བྱ་ཡ་འདྲ་བོ་ཡིན་ན། ད་ངས་ལོ་ཚེ་ད་ནི་འདིའི་སྐབས་སུ་བསམ་གཏན་གྱི་སྟོང་ཉིད་སྒོམ་ཟེར་འདིའི་སྐབས་སུ་ད་འདི་གི་བྱེད་པ་འདི་ཡང་བཞག་དགོས་ར། ཤིང་གཅོད་པའི་སྐབས་སུ་སྟ་རེ་དང་ཨ་ནི་ལག་པ་དག་ད་དུང་བྱེད་པ་ཡིན་ན། ད་ཁ་སང་ཡི་གེ་འབྲི་བའི་སྐབས་སུ་བྱེད་པ་ལ་ག་རེ་བཞག་སོང་། ཨ་ནི་ཡི་གེ་འབྲི་བའི་སྐབས་སུ་ད་སྨྱུ་གུ་དང་ལག་པ་དག་ཏུ་བྱེད་པ་ཡིན་པ་ཡང་། འོ་དེ་རེད། ད་དེ་ནང་བཞིན་བྱས་ནས་ཁ་སང་གི་དཔེ་བརྗོད་དེ་གཉིས་ལ་དེ་བྱེད་པ་ཡོད་ར། དེ་རང་ཡང་འདི་ལ་བྱེད་པ་ཅིག་དགོས་ར། ད་འདི་བསམ་གཏན་གྱི་སྟོང་ཉིད་སྒོམ་ཟེར་དུས་བྱེད་པ་ག་རེ། ད་སྨྱུ་གུ་དང་ཨ་ནི་སྟ་རེ་ནང་བཞིན་དེ་འདྲས་མི་འདུག་བ་ཟེར་ཡ་འདྲ་བོ། ད་དེ་ཡང་དག་པ་ལས་ཀ་ར་དེ་ཕྲ་རུ་བཏང་བཞག་ཡོད་ར། འདི་གི་ཨ་ནི་བྱེད་པ་དེ་གང་བཞག་དགོས་རེད། སྟོང་ཉིད་སྒོམ་པའི་སྐབས་སུ་སྟོང་ཉིད་སྒོམ་བྱེད་ཅིག་ཡོད་ར། ཁ་སང་ཤིང་གཅོད་ཀྱི་ཡོད་ནི་སྐབས་སུ་ཤིང་གཅོད་བྱེད་དེ་དེ་དང་ཡི་གེ་འབྲི་གི་སྐབས་སུ་ཡི་གེ་འབྲི་བྱེད་དེ་ཨ་ནི་བྱེད་པ་ཡིན་པ། དེ་ནང་བཞིན་གྱི་སྟོང་ཉིད་སྒོམ་པའི་སྐབས་སུ་སྟོང་ཉིད་སྒོམ་བྱེད། སྟོང་ཉིད་སྒོམ་བྱེད་གང་རེད། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཅིག་ཡོད་ར། ད་ང་ཚོ་རྣམ་བཤད་པའི་ད་ཨ་ནི་དཔེ་ཆའི་སྟེང་ནས་དཔེ་སྟོང་ཉིད་ཀྱི་ལྟ་བ་སྒང་ལ་དཔེ་བསམ་བློ་ད་ཞིབ་ཚགས་བཏང་ཡ་ཅིག་ཡོད་ར། དེ་འདྲའི་གི་བདག་མེད་རྟོགས་པའི་ཤེས་རབ་དེ། བདག་མེད་རྟོགས་པའི་ཤེས་རབ་དེ་ཨ་ནི་ག་རེ་རེད། འདི་རེད། བྱེད་པ་རེད། ད་ཁ་སང་སྔོན་མ་མཚོན་གྱི་ན་ད་ལྟ་འདི་ཤིང་གཅོད་ལྟ་བུ་ལ་མཚོན་གྱི་ན་སྟ་རེ་དང་ཨ་ནི་ལག་པ་དེ་གི་ཚབ་འདྲ་བོ་ཟེར་དགོས་ར། དེ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་བཞག་དགོས་ཀྱི་ཡོད། ད་ངས་འདི་ན་ཡོང་གི་ཡོད། དེ་ནས་བྱེད་པའི་ལས་ཟེར། འོ་རེད། ད་བྱེད་པའི་ལས་ཟེར་དུས་བདག་མེད་རྟོགས་པའི་ཤེས་རབ་དེས་ཨ་ནི་ཕར་ཕྱོགས་ཀྱི་ཨ་ནི་བདག་འཛིན་དེ་ལ་ཨ་ནི་ད་གནོད་པར་བྱེད་པའི་ལས་ཀ་ཞིག་བྱེད་ཀྱི་ར། འོ་དེ་རེད། དེ་འདི་ནས་ཡོང་གི་རེད། དེ་ནས་ད་འདི་བྱེད་ར། དེ་ནས་འདི་རེད། ད་དཔེ་བརྗོད་འདི་གི་བྱ་བའི་དེ་སྟོང་ཉིད་ཡིན་པ། ཁ་སང་ཡི་གེ་དང་ཤིང་ཡིན་པ། འོ་ད་དེ་ནང་བཞིན་གྱི་དེ་རང་ག་རེ། ཁ་སང་ཤིང་གཅོད་ཡ་དེ་རེད། ཡི་གེ་འབྲི་ཡ་དེ་རེད། འབྲི་ཡ་དེ་རེད། དེ་རང་སྟོང་ཉིད་སྒོམ་ཡ་དེ་ར། ད་དེ་སྟོང་ཉིད་བྱ་བའི་ཡུལ་རེད། ཨ་ནི་དངོས་པོ་བདག་གཞན། ཁ་སང་དངོས་པོ་གཞན་ཡོད། ཨ་ནི་དངོས་པོ་གཞན་ཨ་ནི་རེད་པ། ཡི་གེ་དང་ཤིང་དང་བཟོ་ར། དེའི་ཚབ་ལ་དེ་རང་ཡང་དངོས་པོ་གཞན་བཞག་དགོས་ར། ད་སྟོང་ཉིད་ཁོ་རང་རེད། དངོས་པོ་གཞན། ཨ་ནི་བྱ་བའི་ཡུལ་གང་རེད། ཨ་ནི་བྱ་བའི་དངོས་པོ་གཞན་དེ་ལ་དབྱེ་ན་ཟེར་ན་མ་ཟེར་ན་ད་ཁོ་ག་ས། ད་དངོས་པོ་གཞན་དེ་ལ། ཨ་ནི་དངོས་པོ་བདག་ལ་ནང་གསེས་ཁོ་རང་གི་ད་དབྱེ་བ་ལ་ནང་དུ་ག་ཚོད་ད་ཁོ་དངོས་པོ་བདག་དེ་ལ་ངོས་འཛིན་དགོས་ཡ་ཅིག་ལ་དངོས་པོ་བདག་ལ་གསུམ་འདུག་བ། དེ་ནང་བཞིན་གྱི་དངོས་པོ་གཞན་ལ་ཡང་བྱ་བའི་ཡུལ་དང་བྱ་བའི་ལས་གཉིས་ཡོད། དངོས་པོ་གཞན་སྟོང་ཉིད་དེ་ལ་བྱ་བའི་ཡུལ་ད་ཁོ་རང་སྟོང་ཉིད་ཁོ་རང་རེད། ཨ་ནི་བྱ་བའི་ལས་འདི་ནས་ཡོང་གི་རེད། ཡང་འདི་ནས་ངས་ད་བཤད་དགོས། འོ་དེ་ཚེ་དེ་ལ་དབྱེ་བ་གཉིས་འདུག་བ། ཁ་སང་སྔོན་མ་གི་དཔེ་བརྗོད་དེ་ཚོ་གཉིས་བཞག་ཡོད་བ། ཤིང་གཅོད་པ་དང་ཡི་གེ་འབྲི་བ་གཉིས་ཀ་ལ་འདི་ཚོ་ཆ་ཚང་ཡོད་རེད། ད་དེ་ལས་གཞན་པ་ཅིག་བཤད་ཀྱི་ཡོད་མ་རེད། དཔེ་བརྗོད་རྒྱས་པོ་ཅིག་བརྒྱབ་ནང་དེ་གཅིག་པོ་རེད་བརྒྱབ་ནོ། དེ་ནས་ད་འདི་ད་ བྱ་བའི་ཡིད་ཀྱི་སྒོམ་ཟེར་དེ་ད་སྤྱོད་པ་ཟེར་ཡ་དང་ཁ་སང་ཡི་གེ་འབྲི་ཟེར་ཡ་དང་འབྲི་ཟེར་ཡ་དང་ཤིང་གཅོད་ཟེར་ཡ་གི་བྱ་ཚིག་དེ་རེད། དེ་འདི་སྐབས་ཀྱི་བྱ་ཚིག་གང་རེད། སྒོམ་ར། འོ་སྒོམ། ད་སྒོམ་པའི་བྱ་བ་དེ་ལ་ག་ཚོད་ཡོད་རེད། ཁ་སང་སྤྱོད་པའི་བྱ་བ་དེ་ལས་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡིད་ལ་ཡོད་པའི་བྱ་བ་ཟེར་ནས་གཉིས་བཞག་གི་ཡོད། བྱ་བའི་ཡིད་ལ་ཡོད་པའི་བྱ་བ་གང་རེད། ཤིང་སྲེག་འགྲོ་བ་དེ་ཡིན་ཟེར་དོ་ལོ། ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ། ད་ལྟ་གི་ནི་ཁ་སང་སྟ་རེ་འགུལ་སྐྱོད་གཏོང་ཡ་ལ་སོགས་པ་དེ་ཡིན་ལ་ཡིན་པ། འོ་དེ་ནང་བཞིན་གྱི་འདི་སྒོམ་ཟེར་དེ་ལ་ཡང་གཉིས་ཡོད་རེད། སྒོམ་པའི་བྱ་བ་ལ་ཡིན་ན་གཉིས་ཟེར་ར། ད་ཁ་སང་གི་དེ་ནང་བཞིན་གཅིག་པ་འགྲོ་རེད། ཡོང་གི་ཡོད། གཅིག་པ་གཅིག་རྐྱང་རེད། དེའི་ནང་སྒོམ་པའི་བྱ་བ་ལ་གཉིས་ཡོད་པའི་ནང་གི་ད་དང་པོ་གང་རེད། བྱེད་པ་པོ་ལ་ཡོད་པའི་བྱ་བ། ཡང་ན་བྱེད་པ་པོ་ལ་ཡོད་པའི་བྱ་བ་ནི་ཟེར་ར། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་གང་རེད་ཟེར་ན། ད་དཔེ་བརྗོད་འདིའི་སྒང་ནས་བསམ་བློ་བཏང་ན་ཟེར་དགོས་ད། དཔེ་བརྗོད་འདི་བསམ་གཏན་གྱི་སྟོང་ཉིད་སྒོམ་ཟེར་ཡ་དེ་གི་བྱེད་པ་པོ་ལ་ཡོད་པའི་བྱ་བ་ཞིག་དགོས་ཀྱི་ར། ད་ཁ་སང་ཨ་ནི་ཤིང་མར་སྲེག་འགྲོ་ཡ་དེ་ཤིང་གི་ངོས་ན་ཡོད་པའི་ཨ་ནི་མར་ཤིང་གཅོད་མཁན་གྱི་ཨ་ནི་སྟ་རེ་འགུལ་སྐྱོད་གཏོང་གི་ཡོད་པ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་པ། དེ་ནང་བཞིན་གྱི་ཨ་ནི་བསམ་གཏན་གྱི་སྟོང་ཉིད་སྒོམ་ཟེར་དུས་ད་འདི་གི་ཡང་བྱེད་པ་པོ་བསམ་གཏན་རེད། དེ་གི་ཡང་ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ཅིག་ཡོད་ར། འོ་བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་བའི་ལས་དེ་ཚོ་དགོས་རེད། བྱ་བའི་ལས། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་གང་རེད་ཟེར་ན། དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས། ནི་འདི་བྱེད་པ་ཡིན་ལབ་ས་ཡིན་པས། ངས་ད་ལྟ་ནི་བྱེད་པ་ཟེར་ཏེ་སྟ་རེ་དང་། སྔ་མ་མཚོན་ན་ཤིང་གཅོད་པའི་སྐབས་ལ་མཚོན་ན་སྟ་རེ་དང་ལག་པ་དེ་ཚོ་ཚབ་རེད། བདག་མེད་རྟོགས་པའི་ཤེས་རབ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ག་རེ་བྱེད་དུ། ཡིད་ཀྱི་གནས་ལུགས་འཚོལ་བར་བྱེད་པ། དཔྱད་པ་ཕྲ་མོ་རྟོགས་སུ་ནུས་པ། འོ་དེ་ལ་བྱེད་པའི་ལས་ཟེར་གི་རེད། ད་བྱ་བའི་ཡིད་ཀྱི་བྱེད་པ་པོ་ལ་ཡོད་པའི་ལས་ཤིག་ཡོད་ར། བྱེད་པ་པོ་ལ་ཡོད་པའི་ལས་དེ་གང་རེད། ཨ་ནི་ཁ་སང་ལས་དེ་འདི་ཡིན་པ། སྟ་རེ་འགུལ་སྐྱོད་བཏང་ཡ། ལུས་སུ་ཡ་མ་རྒྱག་ཨ་ནི་འགུལ་སྐྱོད་བཏང་ཡ་ཅིག་ལས་ཀ་ཅིག་ཅིག་ཕ་ཤིང་གཅོད་དགོས་ར། ལས་ཀ་བྱེད་དགོས་ར། འོ་ལས་ཀ་བྱེད་ཡ་གི་ནུས་པ་ཅིག་ཡོད་ར། འོ་དེ་བྱེད་པ་པོ་ལ་ཡོད་པའི་ལས་ཡིན་པ། དེ་རང་བདག་མེད་རྟོགས་པའི་ཤེས་རབ་དེ་སྟ་རེ་དང་དེ་ཚོ་གི་ཚབ་བྱས་དེ། ཨ་ནི་བྱེད་པའི་ལས་དེ་གང་རེད། ནི་ཡིད་ཀྱི་ཟེར་དེ་ད་སྟོང་ཉིད་ཟེར་དགོས་ར། ད་ཡིད་དེ་ལ་སྟོང་ཉིད་ཀྱི་ཡིད་ཀྱི་གནས་ལུགས་དེ་རྟོགས་པར་བྱེད་པ་ལ་ད། འདི་ཡིད་ཀྱི་གནས་ལུགས་འཚོལ་བར་བྱེད་པ་ལ་ཟེར་དུས་སྟོང་ཉིད་རྟོགས་པར་བྱེད་པ་ལ་ཟེར་ན་ར་འགྲིག་གོ་རེད། ད་ནི་གབ་ཐིག་འདྲ་བོ་བྱས་ན། འོ་སྟོང་ཉིད་རྟོགས་པར་བྱེད་པའམ་དཔྱད་པ་ཕྲ་མོ་ཟེར། ད་སྟོང་ཉིད་སྒོམ་ན་དཔྱད་པ་བྱེད་དགོས་ར། དཔྱད་འཇོག་བྱེད་སྒོམ་བརྒྱབ་ནས་ནི་དཔྱད་པ་དང་ཨ་ནི་དེ་བྱེད་དགོས་ཀྱི་ཡོད་ར། ཨ་ནི་དཔྱད་པ་རྒྱག་དགོས་ཀྱི་ཡོད་ར། ད་སྟོང་ཉིད་སྒོམ་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་ལ་གནོད་དགོས་ཀྱི་ཡོད་ར། ད་ཕར་ཕྱོགས་དེ་ལ་བདག་འཛིན་བདག་ཏུ་འཛིན་པ་དེ་ལ་གནོད་ནས་བདག་འཛིན་དེ་མེད་པ་བཟོ་ནས་སྟོང་ཉིད་རྟོགས་དགོས་ཀྱི་ཡོད་ར། དེ་འདྲའི་ནི་དཔྱད་པ་བྱེད་དགོས་ཀྱི་ཡོད་ར། རང་ད་ཅི་ཡང་མ་བསམ་པ་བྱས་བསྡད་ན་ཅང་ཅི་གང་ཡོང་གི་ཡོད་མ་རེད། དེ་འདྲའི་ནི་དཔྱད་པ་བྱས་ནས་ཕར་ནུས་པ་ཞིག་འདོན་གྱི་ཡོད་ར། ལས་ཀ་ཅིག་བྱེད་ཀྱི་ཡོད་ར། སྒོམ་རྒྱག་དུས་ཨ་ནི་བསམ་བློ་ཞིག་བཏང་གི་ཡོད་ར། ད་ཁ་གསལ་བོ་འདྲ་བོ་བྱས་ན་འོ་དེ། སྒོམ་དེ་གང་སྒོམ་གི་ཡོད་པ་དེ་ལ་ནི་གང་ཐུབ་ཐུབ་ཀྱིས་དེ་རྟོགས་ཡག་གི་ཆེད་དུ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་ར། དེ་འདྲའི་བསམ་བློ་བཏང་བའི་ནུས་པ་ཞིག་ཡོད་ར། འོ་དེ་འདྲའི་བསམ་བློ་བཏང་བའི་ནུས་པ་ཕར་ཕྱོགས་དེ་དེ་རྟོགས་ཀྱི་ཡོད་ར། དེ་འདྲའི་རྟོགས་བྱེད་ཀྱི་ནུས་པ་ཞིག་ཡོད་ར། འོ་ནུས་པ་དེ་ནི་ག་རེ། བྱེད་པ་པོ་ལ་ཡོད་པའི་བྱ་བ་ལབ་ན་ར་རེད། བྱེད་ལས་ཀྱང་བྱེད་ལས་ཀྱང་བྱེད་ལས་ར་ཟེར་གི་རེད། དེ་གཉིས་དོན་གཅིག་ཡིན་པ། བྱེད་ལས་ཀྱང་ཟེར་གི་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ར་ཟེར་གི་རེད། དེ་གཉིས་དོན་གཅིག་ཡིན། མིང་གི་རྣམ་གྲངས་འདྲ་བོ་ཡིན་པ། ཁ་སང་། འཚོལ་བར་བྱེད་པ་ཟེར་ར། ཡིད་ཀྱི་གནས་ལུགས་འཚོལ་བར་བྱེད་པའམ་ཟེར་དེ་དེ་བཞག་ན་ཡང་འགྲིག་གི་རེད། འདང་མ་འགྲོ། ཡང་ན་དཔྱད་པ་ཕྲ་མོ་གི་སྟོབས་སམ་ནུས་པ་ཞིག་ཕར་ཕྱོགས་ཀྱི་སྟོང་ཉིད་རྟོགས་པར་བྱེད་པ་ལ་ནི། ད་ཤེས་རབ་ཀྱིས་ག་རེ་ཟེར་དགོས་ན། བརྟག་པ་བྱེད་བརྟག་དཔྱད་བྱེད་ཕར་བསྒོམས་ནས་ར། བརྟག་དཔྱད་ཕར་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱེད་ཡ་ཅིག་ཡོད་ར། དེ་འདྲའི་གི་དཔྱད་པའི་སྟོབས་ཅིག་ཡོད་ར། འོ་དེ་ག་རེ། བྱེད་པའི་ལས་རེད་ཟེར་དགོས་ད། བྱེད་པའི་ལས། ད་ལྟ་དཔེ་བརྗོད་འདིའི་སྐབས་སུ་བྱེད་པའི་ལས་དེ་འདྲའི་ཅིག་བཞག་དགོས་ཀྱི་ཡོད་ཡང་། དེ་ནས་ད་དེ་ནས། བྱ་བ་ལ་གཉིས་ཡོད་པའི་ནང་གི་ནི་བྱེད་པ་པོ་ལ་ཡོད་པའི་བྱ་བ། ད་ལྟ་དཔེ་བརྗོད་འདིའི་སྐབས་སུ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་དེ་འདྲའི་ཅིག་ཅིག་ད་ར། ད་ནི་འདི་གཉིས་ཡོད་པ་དེ་གཉིས་ཀྱི་གཅིག་པུ་གང་རེད། བྱ་བའི་ཡིད་ལ་ཡོད་པའི་བྱ་བ་ར། བྱ་བའི་ཡིད་ལ་ཡོད་པའི་བྱ་བ་ཁ་སང་གང་རེད། ཨ་ནི་ཁ་སང་སྔ་མ་གི་དཔེ་བརྗོད་དེ་གཉིས་ཀ་འདྲ་བོ་ཡིན་ན་ད་འདི་རེད། ཡི་གེ་འབྲི་ཟེར་དུས། ཨ་ནི་ཕར་ཕྱོགས་ཀྱི་བྱ་བའི་ཡིད་ལ་ཡོད་པའི་བྱ་བ་དེ་ཁ་སང་ག་རེ་བཞག་སོང་། བྱ་བའི་ཡུལ་ཡི་གེ་ཡིན་པ། ཡི་གེ་འབྲི་ལབ་དུས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ཡི་གེ་འབྲི་དགོས་ནི་སྐབས་སུ། ཨ་ནི་ཡི་གེ་གི་གཟུགས་འབྲི་དགོས་ནི་སྐབས་སུ་སྣག་ཚ་ད་ཕར་འཐེན་ཚུར་འཐེན་ནས་ཡི་གེ་གི་གཟུགས་འབྲི་ནི་སྐབས་ལ་སྣག་ཚ་དེ་ནག་ཤག་ཤག་ཅིག་མར་གཟུགས་མིག་གིས་མཐོང་ཡ་ཡོད་རྒྱུ་ཅིག་འབབ་ཡོང་བ་ཅིག་ཡོད་ར། ཤོག་གུའི་སྒང་ལ་མར་བྲིས་ཡོང་ཡ་ཅིག་ཡོད་ར། སྣག་ཚ་དེ། འོ་དེ་དེ་འདྲའི་གི་འབབ་ཡོང་བ་མིག་གིས་མཐོང་ཡ་ཡོད་རྒྱུ། ད་ལྟ་ཡི་གེ་ཆ་ཚང་བྲིས་ཚར་མེད་རྒྱུ་གི་ ནག་ནག་ཤ་ཤ་ཅིག་མར་འབབ་གི་ཡོད་པ་དེ་བྱ་བའི་ཡུལ་གྱི་ལུས་ཡིན་པ། འོ་དེ་ནང་བཞིན་གྱི་ད་ལྟ་འདིའི་སྐབས་སུ་སྟོང་ཉིད་སྒོམ་པའི་སྐབས་སུ་ཡང་བྱ་བའི་ཡུལ་གྱི་ལུས་ཅིག་བཞག་དགོས་ར། བྱ་བའི་ཡུལ་གྱི་ལུས་དེ་ག་རེ་བཞག་དགོས་རེད། དེ་བྱ་བའི་ཡུལ་ལ་ཡོད་པའི་ལུས་བྱ་བ་ནི་ཟེར། དེ་བྱ་ལུས་ཀྱང་ཟེར་ཟེར། ད་དེ་གཉིས་མིང་གི་རྣམ་གྲངས་རེད། གཅིག་པ་རེད། ནི་གང་རེད། སྟོང་ཉིད་རྟོགས་པ་ལ་སྒྲིབ་པའི་ཟེར། ཕྱིན་ཅི་ལོག་གི་བློ། དགག་བྱ་བདེན་པར་འཛིན་པ་སྟེ། ད་སྟོང་ཉིད་རྟོགས་པར་བྱེད་དགོས་ར། ད་བསམ་གཏན་གྱིས་སྟོང་ཉིད་སྒོམ་གི་ཡོད་ན་ཁོས་སྟོང་ཉིད་རྟོགས་གི་འཇུག་གི་ཟེར་དགོས་ར། ད་སྟོང་ཉིད་རྟོགས་ཡག་གི་ཆེད་དུ་སྒོམ་དགོས་ར། འོ་དེ་སྟོང་ཉིད་རྟོགས་ཡག་གི་ཆེད་དུ་སྒོམ་གི་ཡོད་དེ། ཨ་ནི་སྟོང་ཉིད་རྟོགས་པ་ལ་ད་ཨ་ནི་ག་རེ་ད་མ་རིག་པ་ཟེར་ན་རེད། ཨ་ནི་མི་ཤེས་པའི་བློ་དེ་འདྲའི་ཨ་ནི་སྟོང་ཉིད་མི་རྟོགས་པར་བྱེད་པའི་དེ་འདྲའི་གི་སྟོང་ཉིད་རྟོགས་པ་ལ་སྒྲིབ་པར་བྱེད་པ། དེ་འདྲའི་གི་ད་བློ་ཕྱིན་ཅི་ལོག་ཟེར་དགོས་ར་ད། བློ་ཡང་དག་པ། སྟོང་ཉིད་རྟོགས་པ་ལ་བློ་ཡང་དག་པ་ཟེར་དགོས་རེད། དེ་འདྲའི་གི་བློ་ཡང་དག་པ་དེ་གི་ལྡོག་ཕྱོགས། ཨ་ནི་ཕྱིན་ཅི་ལོག་གི་བློ། བློ་ཡང་དག་པ་མ་ཡིན་པ། འོ་དེ་འདྲའི་གི་ཕྱིན་ཅི་ལོག་གི་བློ་དེ་ཨ་ནི་ག་རེ། སྟོང་ཉིད་རྟོགས་པ་ལ་སྒྲིབ་པར་བྱེད་པའི་ཕྱིན་ཅི་ལོག་གི་བློ་ཟེར་དུས་དེ་རེད། སྟོང་ཉིད་མི་རྟོགས་རྟོགས་པར་མི་བྱེད། རྟོགས་པར་བྱེད་པ་ལ་བཀག་བྱེད་མཁན་གྱི་ཕྱིན་ཅི་ལོག་གི་བློ་ར། འོ་ཕྱིན་ཅི་ལོག་གི་བློ་ད་དགག་བྱ་བདེན་པར་འཛིན་པ་དེ་རེད་ཟེར་ར། དགག་བྱ་བདེན་འཛིན་ཟེར་ད་དེ་བཞག་ན་འགྲིག་གི་ར། དགག་བྱ་བདེན་པར་འཛིན་པ་སྟེ། ཁ་ཟིན་སྣ་ཟིན་ཙམ་རེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཁེགས་པའི་ཆ་ཟེར་གི་འདུག་ད་འདི་དཔེ་བཞག་པར་ད། འདི། ཁ་ཟིན་སྣ་ཟིན་ཙམ་ཟེར་དེ་དཔེ་འདྲ་བོ་ཞིག་རེད། དཔེ། ག་ཟེར་ན་ང་ཚོ་ཁ་ཟིན་སྣ་ཟིན་ལབ་དུས་ད་ང་ཚོ་མི་གཅིག་ལ་འདྲ་བས་ན་ཁོའི་ལུས་པོ་ཆ་ཚང་ལ་འཇུས་མ་ཐུབ་པ་ཡིན་ན་ཡང་ཁོའི་ཁ་ཙམ་དང་ཡང་ན་སྣ་ཙམ་ར། དེ་འདྲའི་ཁོའི་ལུས་པོ་གི་སྒང་གི་ཆ་ཤས་ཙམ་ཟིག་ར། དཔེ་བཞག་པར་ད་རང་ཆ་ཤས་ཙམ་ཟིག་ཟིན་པ་དེ་ལ་ཁ་ཟིན་སྣ་ཟིན་ཙམ་ཟེར་དགོས་རེད། དེ་ནང་བཞིན་གྱི་ཨ་ནི། ད་དཔེ་ལ་ད་དེ་འདྲའི་བཞག་ཆོག་པ་ར། ད་དེ་ནང་བཞིན་གྱི་ད་ལྟ་གི་བདག་མེད་རྟོགས་པའི་ཤེས་རབ་དེས་བདག་འཛིན་ད་བློ་མ་རིག་པ་དཔེ་ཕྱིན་ཅི་ལོག་གི་བློ་དཔེ་བློ་འཁྲུལ་བ་ནོར་བདག་རྒྱུ། འོ་དེ་འདྲའི་གི་བློ་དེ་ཆ་ཤས་ཙམ་དེ་སུ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་དཔྱད་པ་བྱས་ནས་བདག་ཏུ་འཛིན་པའི་བློ་དེ་དེ་སུ་ཨ་ནི་སེལ་བར་བྱས་ན། ནོར་བདག་རྒྱུ་དེ་དེ་སུ་ཨ་ནི་བྱས་ནས་ར་མ་ནོར་བ་གི་ད་བློ་ཡང་དག་པ་དེའི་ལམ་ལ་ཕར་ཨ་ནི་བཞག་ཐུབ་པ་ཡིན་ན་དེ་ལ་དེ་རྟོགས་ཡ་ཞིག་ཡོད་ར། བློ་ནོར་བདག་རྒྱུ་དེ་དེ་སེལ་ཡ་ཞིག་ཡོད་ར། འོ་དེ་ལ་ཁ་ཟིན་སྣ་ཟིན་ཙམ་རེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཁེགས་པའི་ཆ་ཟེར་གི་འདུག་ད་གང་ལྟར་བདག་འཛིན་གྱི་ཨ་ནི་བློ་དེ་བདེན་པར་འཛིན་པའི་བློ་དེ་ཨ་ནི་དེ་ཨ་ནི་ཟེར་གི་ད་ཉུང་རུ་བཏང་ནས་ཟེར་དགོས་ར། དེ་འདྲའི་གི་ཨ་ནི་འཁྲུལ་བའི་བློ་ད་ཕྱིན་ཅི་ལོག་གི་བློ་དེ་ནི་མེད་པ་བཟོས་པའི་དོན་དག་འདྲ་བོ་རེད་ར། དེ་སུ་མེད་པ་བཟོས་ནས་འགྲོ་ཡ་ཞིག་ཡོད་ར་ད། འོ་དེ་འདྲའི་གི་དེ་ལ་ནི་བྱ་བའི་ཡུལ་གྱི་ལུས་ཟེར་དགོས། ད་བྱ་བའི་ཡུལ་གང་རེད། ཨ་ནི་སྟོང་ཉིད་རེད། དེ་ལ་སྟོང་ཉིད་ཨ་ནི་མ་རྟོགས་པ་རེད། དེ་རེད། མི་རྟོགས་པར་བྱེད་པ་དེ་ཨ་ནི་ག་རེ། ད་ལྟ་གི་ཨ་ནི་ཕྱིན་ཅི་ལོག་གི་བློ་དེ་ར། ད་ཕྱིན་ཅི་ལོག་གི་བློ་དེ་ཡིན་ཙང་ཨ་ནི་ཕྱིན་ཅི་ལོག་གི་བློ་འཁྲུལ་བ་ཨ་ནི་སྟོང་ཉིད་མི་རྟོགས་པར་བྱེད་པའི་ད་སྟོང་ཉིད་ལ་སྒྲིབ་པའི་བདག་རྒྱུ། དཔེ་བཞག་ན་དངོས་པོ་འདྲ་བོ་ཅིག་ཡིན་ན་དེ་མཐོང་དགོས་ན་དེ་མི་མཐོང་བར་བྱེད་པ་དེ་ལ་བཀབ་བཞག་ན་གཞན་པ་ཅིག་གིས་ད་དེ་ཕར་བཤིག་དགོས་ར། ཕར་ལེན་དགོས་ར། ཕར་བླངས་བཞག་དེ་ཨ་ནི་ཕར་ཕྱོགས་ཀྱི་མཐོང་རང་གིས་གང་མཐོང་དགོས་ཡ་དེ་ཨ་ནི་མིག་གིས་མཐོང་ཡོང་གི་ར། འོ་དེ་འདྲའི་གི་ཨ་ནི་བཀབ་བཞག་རྒྱུ་གི་དེ་ཕར་བཤིག་དགོས་ར། ད་དཔེ་བཞག་ན་དེ་རེད། དེ་ཆ་ཚང་བཤིག་མེད་ན་ཡང་དེ་ད་བཤིག་འགྲོ་གི་ཡོད་ན་ཕར་ཕྱོགས་ཀྱི་རང་གིས་གང་མཐོང་དགོས་ཡ་དེ་སོ་སོ་གི་ཨ་ནི་དེ་ཤེས་ག་འདྲ་བོ་ཅིག་མཐོང་གི་ར། འོ་དེ་འདྲའི་གི་ཨ་ནི་དཔེ་བཞག་ན་དེ་འདྲ་བོ་རེད། དེ་འདྲའི་གི་ཨ་ནི་ད་ཨ་ནི། ཕྱིན་ཅི་ལོག་གི་བློ་དེ་ནི་ཆ་ཙམ། དེ་སུ་ནི་མེད་པ་བཟོས་ནས་བདག་མེད་རྟོགས་པའི་ཤེས་རབ་ཀྱིས་དཔྱད་པ་བྱས་ནས། ཨ་ནི་དེ་སུ་མེད་པ་བཟོས་འགྲོ་གི་ཡོད་པ་དེ། ཨ་ནི་ཕར་ཕྱོགས་ཀྱི་བྱ་བ་སྟོང་ཉིད་ཀྱི་ད་ངོས་ན་ཡོད་པའི་ཟེར་ན་རེད། ཨ་ནི་ད་སྟོང་ཉིད་ཁོ་རང་གི་རང་ལྡོག་བྱས་ན་ད་སྟོང་ཉིད་ཀྱི་ངོས་ཟེར་ནི་ད་ཅིག་ཡོད་མ་རེད། ཡིན་ན་སྟོང་ཉིད་མ་རྟོགས་ནས་སྔོན་ལ་རྟོགས་པར་བྱེད་པ་ལ་ཁོ་སྒྲུབ་པའི་སྒྲུབ་བྱེད་ཅིག་ཡོད་ར། སྒྲུབ་བྱེད་དེ་ཨ་ནི་ད་སྟོང་ཉིད་རྟོགས་པར་བྱེད་པ་ལ་མེད་པ་བཟོ་དགོས་ཀྱི་ཡོད་ར། འོ་དེ་ནང་བཞིན་དེ་རེད། དེ་ཡིན་ཙང་ནི་ད་དཔེ་བཞག་ན་ཤིང་དེ་བཅད་དགོས་ཀྱི་ཡོད་ན་ནི་ཤིང་དེའི་སྒང་གི་ཆ་ཤས་ཙམ་ཞིག་དང་ཡང་ན་ཁོ་ནི་ཅིག་དེ་འདྲའི་དེ་ཨ་ནི་དེ་ཚེ་བླངས་ནས་མཐའ་མ་དེ་ལ་ཤིང་བཅད་དགོས་ར། འོ་དེ་ནང་བཞིན་གྱིས་ཨ་ནི་སྟོང་ཉིད་རྟོགས་དགོས་ན་སྟོང་ཉིད་ཨ་ནི་རྟོགས་པར་བྱ་བ་ཟེར་དེའི་སྒང་ནས་བཤད་ན་སྟོང་ཉིད་རྟོགས་དགོས་ན་རྟོགས་པར་བྱེད་པ་ལ་ཨ་ནི་སྒྲིབ་པ་སེལ་དགོས་ར། འོ་དེ་འདི་ནི་ཕར་ཕྱོགས་ཀྱི་སྟོང་ཉིད་སྒྲིབ་པར་བྱེད་པའི་སྒྲིབ་པ་དེ་ཆ་ཤས་ཙམ་དེ་སེལ་འགྲོ་གི་ཡོད་པ་དེ་བྱ་བའི་ཡུལ་གྱི་ལུས་རེད་ལ། ད་བྱ་ལུས་རེད་ལབ་ན་འགྲིག་རེད། བྱ་བའི་ཡུལ་གྱི་ལུས་ལབ་ན་འགྲིག་རེད། ད་ཁ་སང་གི་ཨ་ནི་ཤིང་བཅད་ཟེར་ཡ་འདྲ་བོ་དེ་ཡིན་ན་ཨ་ནི་ཤིང་གི་ངོས་ནས་མར་ཟག་འགྲོ་གི་ཡོད་པ་གི་ཨ་ནི་རྡོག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 ་སྟ་རེ་གི་མར་སྟ་རེ་བརྡབས་བཞག་དུས་མར་ཅིག་ཟག་འགྲོ་གི་ར། བཏབ་ནས་སྟ་རེ་གི་བཏབ་རྒྱུ་གི་ཤིང་ཆུང་ཆུང་དེ་འདྲ། ཟག་གི་འགྲོ་ཟག་མར་ཟག་འགྲོ་གི་ར། འོ་ནི་ཟག་འགྲོ་གི་ཡོད་པ་དེ་རེད་ད། དཔེ་བཞག་ན་དེ་འདྲ་བོ་རེད། དེ་རང་རེད། ཨ་ནི་དེ་ཆུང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 ་དེ་འདྲའི་མང་པོ་ཅིག་སྟ་རེ་གི་བཏབ་ཡོང་དུས་ཆུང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 ་བསགས་བསགས་བསགས་བྱས་ནི་མཐའ་མ་དེ་ལ་ནི་ད་ཤིང་དེ་ཕར་བརྐོས་ནས་ར་གོང་གོང་བཟོ་ནས་ཕར་མ་བཟོ་ནས་བརྐོས་ནས་ནི་མཐའ་མ་དེ་ལ་ནི་ག་ལེ་ག་ལེ་ཤིང་དེ་གཏུབ་འགྲོ་གི་ར། འོ་དེ་ནང་བཞིན་གྱི་སྟོང་ཉིད་རྟོགས་པར་བྱེད་པ་ལ་ཟེར་དགོས་ད། སྟོང་ཉིད་སྒོམ་དགོས་ན་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པར་བྱེད་པ་ལ་སྒྲིབ་པའི་ཨ་ནི་སྒྲིབ་པ་ད་བདག་འཛིན་བདེན་འཛིན་ཟེར་ན་འོ་དེ་འདྲའི་གི་སྒྲིབ་པ་བློ་འཁྲུལ་བ་དེ་ཨ་ནི་ག་ལེ་ག་ལེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་དཔྱད་པ་བྱས་ནས་སྒོམ་ནས་དེ་གི་དཔྱད་པ་བྱས་ནས་ཨ་ནི་བློ་འཁྲུལ་བ་དེ་ག་ལེ་ག་ལེ་ཨ་ནི་གཅིག་ཟད་གཉིས་ཟད་ར། འཁྲུལ་བའི་བློ་ད་མང་པོ་ཡོད་ར། ཨ་ནི་གྲངས་ཀྱིས་མི་ཟིན་པ་དེ་འདྲའི་ནི་ཡོད་རེད། ད་བློ་དེ་ཚོ་མ་དག་པའི་འཁྲུལ་བའི་བློ་དེ་ཚོ་རེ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 ་བྱས་ཟད་ཡོང་དུས་ཨ་ནི་ཕར་ཕྱོགས་ཀྱི་སྟོང་ཉིད་རྟོགས་པ་ལ་དེ་ཆ་རྐྱེན་འདྲ་བོ་ཅིག་སྟོང་ཉིད་རྟོགས་པར་བྱེད་པ་ལ་ཨ་ནི་ཕན་གི་ཡོད་ར། ད་འོ་དེ་ཡིན་དུས་ནི་དེ་འདྲའི་དེ་ཕར་ཕྱོགས་ཀྱི་ཡིད་ཀྱི་ངོས་ཀྱི་བྱ་བའི་ཡིད་ཀྱི་ལས་འོ་ཟེར་ཡ་དེ་ཡང་ང་ཡ་ད་དེ་བྱས་ཡ། ད་དཔེ་བརྗོད་ད་ཁྱེད་རང་ཚོ་འདི་ཅིག་བལྟས་ནས་འདི་འདྲ་བོ་ཅིག་ཤེས། ཡང་གཞན་པ་ལ་འདི་འདྲ་བོ་ཅིག་ངས་ནི་དཔེ་བརྗོད་གཞན་པ་བཞག་ནས་འབྲི་ཐུབ་ན་ནི་ཡག་པོ་ཡོད་རེད། གང་ཐུབ་ཐུབ་ཅིག་བྲིས་ན་ཡག་པོ་ཡོད་རེད། འདི་ཡག་པོ་ཞིག་སེམས་ན་རེ་རེ་བྱས་ནས་ཉར་དགོས་རེད་ཨང་། ཡ།